བསམ་བློ་ཅིག་བྱོས། ང་དེ་ཚོ་ངས་བསམ་བློ་གཏང་ག་བྱས་མ་ཚར། ཨ་ནི། བློ་བཟང་གི་ངོ་དེབ་དང་ཡུ་ཊུབ་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ད་རེས་བོད་རྒྱལ་ལོ་2152ལོ། རང་ནས་ཨ་ནི་ཤིང་སྦྲུལ་ལོ་ཡི་གི་ལོ་འདི་ལ་ཚང་མ་ལ་ལོ་གསར་བཟང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་ད་དེ་དང་ཆབས་ཅིག་ལ་ཨ་ནི་ད་རུང་དངོས་གནས་བྱས་པ་ཡིན་ན་ད་ལོ་ལོ་གསར་འདི་ཨ་ནི་ད་ང་ཚོ་གཞུང་གི་བཀའ་རྒྱ་ཕེབས་པ་ནང་བཞིན་གྱི་ཨ་ནི་ལོ་གསར་དེ་གྲ་རྒྱས་པོ་རང་འདི་འདྲའི་ཨ་ནི་བྱེད་དགོས་མ་རེད། གཞས་ཞབས་བྲོ་རང་འདི་འདྲའི་གི་རེད་བ། ད་བོད་པའི་གི་ལོ་གསར་དེ་ལོ་གཅིག་གི་དུས་གཅིག་རེད་དེ། ད་དེ་ཨ་ནི་བོད་པའི་གི་ཨ་ནི་དཔེ་སྲིད་པ་ཆགས་ནས་གི་བྱས་ནས་ལོ་གསར་བཏང་ཡག་གི་ཁོ་ར་ལ་ཨ་ནི་ག་སོང་ལུགས་སྲོལ་དང་འདི་རྟེན་འབྲེལ་དེ་ཡོད་རེད། ད་རྟེན་འབྲེལ་ཙམ་ཙམ་དང་མཆོད་པ་ཤོར་ཡ་ཙམ་ཙམ་མ་གཏོགས་ཀྱི་གཞས་ཞབས་བྲོ་གི་འདི་འདྲའི་ག་གེ་བྱས་མ་སོང་། གཞི་རྩའི་ད་ཁ་སང་སྔས་མ་ནས་གི་ཅིག་དེ་རིང་ཅིག་ཞུ་བཞག་ན་དྲན་ཟེར་བ། གང་ཡིན་ཟེར་ན་ཁ་སང་སྔས་མ་ནས་གི་ནི་བོད་ལ་ནི་ག་ཟེར་ན་ད་དེ་སྐྱོན་ཆ་ཆེན་པོ་དེ་བྱུང་ནས་བྱས་ནས་ང་ཚོ་ས་གནས་ཀྲོ་རོ་ཀྲོ་ཁེ་ན་ཌ་ཀྲོ་རོ་ཀྲོ་ནང་ལོགས་ལ་ནི་ཅིག་གཞས་ཞབས་བྲོ་གི་འདི་འདྲའི་གི་མཛད་སྒོ་ན་འདི་འདྲའི་གི་དམིགས་བསལ་གི་ག་གེ་ཅིག་བྱས་མ་སོང་དུ་ཡིན་ནོ། ཁ་ཤས་ཀྱི་ད་ཅིག་ཡུ་ཊུབ་ནང་ལ་བཞག་ནས་གི་ཅིག་ཁ་ཤས་ཡི་གེ་འཕྲོག་གི་འདུག་མི་གེ་འཕྲོག་གི་འདུག་ཟེར་གྱི་མང་པོ་ལབ་གི་འདུག་དུ་ང་ཚོ་འདི་བ་ནི་གི་རྩ་བ་ཉིད་ནས་འཕྲོག་མ་སོང་ཟེར། གདུང་སེམས་མཉམ་སྐྱེད་བྱས་ནས་དེ་བྱས་མ་སོང་། ད་ལོ་དེ་མོ་གོ་ཨ་ནི་ད་ཁ་སང་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཡིན་ན་ལ་ཨ་ནི་འདི་གྱད་ཚང་མ་ཁ་དེ་དགའ་སྤྲོ་གི་རྣམ་པ་ཆེན་པོ་འདི་གྱད་དེ་ཨ་ནི་ཚང་མ་ཁ་དེ་མེད་པ་བཟོ་ནས་གི་དེ་འདྲས་བྱས་སོང་ཟེར། དེ་འདྲས་ཡིན་ཙང་ད་ལོ་གཞས་ཞབས་བྲོ་གི་དེ་འདྲས་ག་གེ་བྱས་མ་སོང་། ཚང་མ་ལ་ལོ་གསར་དེ་སོ་སོ་ཧ་ཧུ་ཅིག་བྱས་ཅིག་བཏང་ནས་མ་སོང་། ཅིག་གྲ་རྒྱས་པོ་འདི་འདྲས་དེ་ཁྱོན་གནང་མ་སོང་ཟེར། དེ་འདྲས་ཡིན་ཙང་ད་ཡིན་ནོ་ལ་ད་ང་ཚོ་དེ་མ་བྱས་ནོ་ལ་ད་ང་ཚོ་ཕལ་ཆེར་ཅིག་བྱས་ན་ང་ཚོ་ལྷག་དཀར་དེ་མགྱོགས་པ་གསོ་ཡོང་གི་རེད་དྲན་གི་འདུག་རེད་བ། ད་གོང་ས་མཆོག་གི་བླ་གཟའ་རེད། ཨ་ནི་དངོས་གནས་གི་ད་གོང་ས་མཆོག་ཞལ་བཞུགས་པའི་སྒང་ལ་ང་ཚོ་དངོས་གནས་གི་འདི་གསུང་ཡ་དེ་ང་རང་ཚོ་ཧ་ཅང་གི་ཨ་ནི་འགན་ཆེན་པོ་དང་། དེ་མ་ཚད་གི་ཨ་ནི་གི་གོང་ས་མཆོག་གི་ལྷག་དཀར་ཉི་མ་ལ་བོད་པ་རྡོག་རྩ་གཅིག་སྒྲིལ་རེད་བ། ཚང་མ་དགའ་ཞིང་སྤྲོ་ཞིང་བྱས་བྱས་ཨ་ནི་ག་ཟེར་ན་ཚང་མ་འདི་འདྲ་བྱེད་གི་འདུག་དེ་གི་ད་དེ་ལ་དངོས་གནས་གི་དེ་ཡོན་ཏན་མང་པོ་ཅིག་ད་ཡོད་ཡོད་གི་ར། འདི་འདྲའི་གི་ནི་ག་ཟེར་ན་འཛམ་བུ་གླིང་གི་ཞི་བདེ་སྐྲུན་མཁན་གི་བླ་མ་འདི་འདྲའི་གི་ནི་ག་ཟེར་ན་ལྷག་དཀར་གསོ་ཡ་དེ་ང་ཚོ་དངོས་གནས་གི་ནི་ག་ཟེར་ན་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་འདྲའི་ཙང་གཅིག་བྱས་ན་ལྷག་དཀར་དེ་ཨ་ནི་མགྱོགས་པ་འགོ་བཙུགས་ཡ་གི་འདི་རེ་བ་འདྲ་ཅིག་བྱེད་དེ་དགོས་རེད་བ། འོ་དེ་འདྲའི་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་འདི་ལ་ད་དེ་རིང་ས་ཆ་འདི་ལ་ང་ཚོ་རྒྱ་མི་སེར་གི་མགོ་ལ་འདི་ད་ལྟ་གི་འདི་རྒྱ་གར་གི་འདི་ནི་མ་ཡོང་ས་ཁུན་དང་ཨ་ནི་རྒྱ་མི་སེར་གི་འདི་ཀོར་ནར་ཁྲིག་ཁྲིག་དེ་ལ་ཨ་ནི་ད་བཀྲ་ཤིས་བདེ་ལེགས་གི་ཟ་ཁང་གསར་པ་ཅིག་བཙུགས་བཞག་ཡོད་རེད། འདིའི་མགོ་ལ་ཨ་ནི་ཁ་བྱང་མགོ་ལ་འདི་ལ་Tibetan and Kitchen བརྒྱབ་བཞག་འདུག་འདི་གཅིག་རེད། དེ་ནས་བོད་ཡིག་མགོ་ལ་ཡི་གེ་ལ་བཀྲ་ཤིས་བདེ་ལེགས་བོད་ཀྱི་ཟ་ཁང་ཟེར་གྱི་འདི་འདྲ་བརྒྱབ་བཞག་རེད་བ། འདི་ལ་ཨ་ནི་དབྱིན་ཇི་འདི་མགོ་ལ་ཚུར་ལ་ཨ་ནི་ན་མ་སི་ཏེ་ཟེར་ཡ་དེ་ད་འདི་རྒྱ་དེ་དེ་ཚེ་ན་ཐུར་མ་འདི་ནི་གཅིག་པ་རེད་ཤག་རེད་བ། དཔེ་མ་སྲིད་པ་གི་ནི་ཟ་ཁང་ཡག་པོ་ཅིག་རེད། ད་ང་རང་ཚོ་དངོས་གནས་གི་ནི་རྒྱ་མི་སེར་ས་ཆ་འདིའི་མགོ་ལོགས་ལ་བོད་པའི་གི་ཟ་ཁང་དཔེ་མང་པོ་རེད། ཟ་ཁང་ཚང་མ་དེ་ཟ་ཁང་ཡག་པོ་ཁ་ལག་ཞིམ་པོ་ཨ་ནི་གོང་ཁེ་པོ་འདི་འདྲ་ཡིན་ས། འདིའི་ས་ཆ་འདིའི་མགོ་ལ་ང་ཚོ་བོད་པ་དངོས་གནས་གི་མང་པོ་ཅིག་གི་ངའི་གི་རེ་བ་ལ་བོད་པ་མང་པོ་ཅིག་གི་འདིའི་མགོ་ལ་ཅིག་ལ་ཡང་དུ། ཅའི་ན་ཊའུན་ཟེར་འདྲ་འདྲ། ཀོ་རི་ཡ་ཊའུན་ཟེར་འདྲ་འདྲ་འདི་འདྲའི་འདུག་ཨ། འདི་ང་ཚོ་གི་བོད་པའི་གི་ནི་ག་ཟེར་ནས་ཊི་བེ་ཊན་མར་ཀེ་ཊི་ཟེར་ཡ་གི་འདི་འདྲའི་གི་ཅིག་ཆགས་པ་ཡིན་ན། བོད་པ་ག་ཚད་ཅིག་ཡོད་ན་ཟ་ཁང་དང་འདི་འདྲའི་བཙུགས་མཁན་ཡོད་ན་ཚང་མ་ལ་གཅིག་གཅིག་གི་རྒྱབ་སྐྱོར་བྱས་ནས་རེད་བ། ཟ་ཁང་མང་ག་ཚད་ཡོད་པ་ཡིན་ན་ཁྱབ་ཆེར་འགྲོ་གི་ར། ཨ་ནི་འདི་ལ་དངོས་གནས་དྲང་གནས་གི་བོད་པའི་ཟེར་ཡ་ཅིག་མིང་དང་ཚང་མ་ཁ་དང་ནི་འདི་བྱེད་ཀྱི་རེད་ཟེར་གྱི་འདུག་མི་མང་པོ་ཅིག་འདི་འདྲས་ཅིག་བྱས་ཐུབ་པ་ཡིན་ན་ཟ་ཁང་དང་འདི་རྒྱས་དང་ཕར་ཚུར་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་འདི་རྒྱས་ཀྱི་བྱས་ནས་གི་ང་ཚོ་ས་ཆ་གི་འདིའི་མིང་དེ་ལ་བོད་པའི་གི་མིང་རག་ཡག་གི་འདི་འདྲས་གི་ང་ཚོ་རེ་བ་དང་ཚང་མ་ཡོད་རེད་བ། དེ་འདྲས་ཡོད་ཙང་ནི་ག་ཟེར་ན་བཀྲ་ཤིས་བདེ་ལེགས་གི་ཟ་ཁང་ཨ་ནི་གང་མགྱོགས་མགྱོགས་བྱས་ནི་ག་ཟེར་ན་སྒོ་ཕྱེ་བྱེད་ཡ་རེད་ཤག་རེད་བ། དེ་རིང་ཁོ་ར་ཅིག་ག་ནི་ག་ཟེར་ན་འདི་ལ་རྟེན་འབྲེལ་འདྲ་ཆུང་ཆུང་ཅིག་བྱེད་ཀྱི་འདུག་རེད་བ། གྲ་རྒྱས་འདི་རྒྱས་འདི་ད་ད་རེས་ལོ་གསར་དེ་གི་ནི་གང་ཡིན་ཟེར་ན་ང་ཚོ་ལ་ནི་ག་ཟེར་ལོ་གསར་དུ་འདི་རྒྱས་གྲ་རྒྱས་པོ་མ་བྱས་ཟེར་ཡིན་ས་ཁོ་ར་ཅིག་གི་དེ་ལ་བརྟེན་ནས་གི་གྲ་རྒྱས་པོ་མ་བྱས་ཡ་ད་འདི་གི་རེད་ཟེར་དེ་འདྲ་ཡིན་ས། ཚང་མ་ལ་བཀྲ་ཤིས་བདེ་ལེགས་ནང་ལ་ཕེབས་རོགས་གནང་ཟེར་ནས་དེ་ཞུ་ཡས་ད། ལོ་གསར་བཀྲ་ཤིས་བདེ་ལེགས། དེ་ཡར་ད། ལགས་སོ། ད་རྣམ་པ་ཚོ་ཞུ་ལགས་སོ་ད། ད་འགོ་ཚུགས་རེད། ད་བཞག་ཡ་མ་རེད། ཁོ་བཞག་ན་ཁོ་ཡག་པོ་མ་རེད། ཙབ་ཙབ། ཅོ་ཏྲ་ཅི་ཏ་མ་ཅེ་རོ་ཏེ་ཡོ་ཁོ་ག་ལ། ཅོ་ཏྲ་ཅི་ཏ་མ་ཅེ་རོ་ཏེ་ཡོ་ཁོ་ག་ལ། ལགས་སོ། ད་རྣམ་པ་ཚོ་ཞུ་ལགས་སོ་ད།